དབང་པོའི་སྒོ་ལྔ་གང་རུང་མ་ཚང་ན་རབ་བྱུང་གི་སྡོམ་པའི་སྣོད་དུ་མ་གྱུར། ད་ཡང་རང་འབྱོར་གཅིག་ག་རེ་རེད། དབང་པོ་ལྔ་ཀ་ཚང་བ་དགོས་རེད། དབང་པོ་ཀུན་ཚང་ཞིག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བ་ལ་ཞུགས་བསྡད་མཁན། དཔེར་ན་གྲྭ་པ་དེ་འདྲས་ཨ་ནེ་དེ་འདྲས་རབ་བྱུང་གི་སྡོམ་པ་ཞུ་གི་ཡིན་ན། དེ་དབང་པོ་ཀུན་ཚང་ཡིན་མིན་ལྟ་གི་རེད། དང་པོ་མིག་རྣ་བ་སྣ་ལྕེ་ལུས་ཡིད་དེ་གས་དེ་ཡག་པོ་འདུག་ག་མི་འདུག་ལྟ་གི་རེད། གང་རུང་ཞིག་ཡག་པོ་མེད་ན་དེ་སྡོམ་པ་གནང་གི་མ་རེད། སྣོད་དུ་མི་རུང་བ་རེད་དེ། དཔེར་ན་མིག་ཡག་པོ་མེད་དེ་འདྲས་ཅིག་ཡོད་ན་དེ་ནི་སངས་རྒྱས་ཡག་པོ་མཇལ་ཐུབ་ཀྱི་མ་རེད། སངས་རྒྱས་སྐུ་གསུང་ཐུགས་རྟེན། སྐུ་དང་དེ་ནི་ག་རེ་ཟེར་དེ་ཐུགས་རྟེན་དེ་ཚོ་ཡག་པོ་མཇལ་ཐུབ་ཀྱི་མ་རེད། དེ་རྣམ་ཅོག་ཡག་པོ་མེད་པ་ཡིན་ན་སངས་རྒྱས་ཀྱི་ཆོས་ཀྱི་སྒྲ་དེ་ཐོས་ཀྱི་མ་རེད། ཨོ་ལྕེ་ཡག་པོ་མེད་ན་ཆོས་དེ་ལབ་ཐུབ་ཀྱི་མ་རེད། ཨོ་ད་དེ་འདྲའི་རིགས་ལ་རྒྱུ་མཚན་ལ་ལྟོས་ནས་གེགས་བར་ཆད་དེ་ཚོ་ཡིན་པ་འདྲ་སྟེ། མོས་གུས་ཀྱི་རྟེན་རྒྱལ་བའི་སྐུ་གཟུགས་ལ་སོགས་པ་མཇལ་བ། ཨོ་ད་མོས་གུས་ཀྱི་རྟེན་སོ་སོ་ལ་མོས་གུས་སྐྱེ་དགོས་རེད་བ། ད་དེ་སྲིད་ད། ད་མིག་ཡག་པོ་ཡོད་སོང་ན། རྟེན་བཟང་པོ་དེ་འདྲའི་དགོན་པ་དེ་འདྲའི་མཆོད་རྟེན་དེ་འདྲའི་དེ་ནི་སྐུ་གསུང་ཐུགས་རྟེན་དེ་འདྲའི་མཇལ་ཡོང་དུས་གང་ལ་མིག་གིས་དེ་འདྲའི་མཇལ་ཡོང་དུས་གང་དེ་ནི་དད་པ་སྐྱེ་གི་འདུག་མོས་གུས་སྐྱེ་གི་འདུག་ཨ་ཙི་དེ་འདྲའི་ཡག་པོ་འདུག་བསམ། དེང་སང་མིག་གིས་དགེ་བ་སྒྲུབ་ཐུབ་ཀྱི་འདུག་བ་དེ། འོ་དེ་འདྲའི་གལ་ཏེ་མིག་མེད་པ་ཡིན་ན་ཡང་མོས་གུས་བྱེད་སའི་གི་རྟེན་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་ཡང་མཇལ་ཐུབ་མ་རེད་ཟེར་གོ་དེ། མོས་གུས་ཀྱི་རྟེན་རྒྱལ་བའི་སྐུ་གཟུགས་ལ་སོགས་པ་མཇལ་བ་དང་། ཐོས་བསམ་གྱི་ཡུལ་ཟེར། འོ་ཐོས་པ་དང་བསམ་པའི་ཡུལ། ཐོས་པ་དེ་ཨམ་ཅོག་ཡག་པོ་དགོས་ཀྱི་རེད་བ། དེང་སང་སངས་རྒྱས་ཀྱི་ཆོས་ཐོས་དགོས་ཀྱི་རེད། གལ་ཏེ་ཨམ་ཅོག་ཡག་པོ་མེད་པ་ན་སངས་རྒྱས་ཀྱི་གསུང་དེ་ཐོས་ཀྱི་མ་རེད། ཆོས་དེ་ཐོས་ཀྱི་མ་རེད། རྒྱུ་མཚན་དེ་ཡི་ཕྱིར་དབང་པོ་ཀུན་ཚང་དགོས་ཀྱི་རེད་ཟེར། བསམ་པ་དེ་བསམ་བློ་ཡག་པོ་ཡོད་པའི་སྐད་ཆ་རེད། དེང་སང་ཐོས་བསམ་གྱི་ཡུལ་གསུང་རབ་རིན་པོ་ཆེ་ལ་ལྟ་བ་དང་ཉན་པ་ལ་སོགས་པའི་སྐལ་བ་དང་མི་ལྡན་པའི་ཆོས་ཡང་དག་གི་སྣོད་དུ་མི་རུང་ཟེར་ཏེ། དབང་པོ་སྒོ་ལྔ་གང་རུང་ཞིག་མ་ཚང་བས་ན་ཆོས་སྣོད་དང་ཆོས་གསུང་སའི་གི་སྣོད་དང་ལྡན་པ་ཆགས་ཀྱི་མ་རེད། སྐྱོན་གེགས་བར་ཆད་ཡོང་གི་རེད། རྒྱུ་མཚན་དེ་ཡི་ཕྱིར་དབང་པོ་ཀུན་ཚང་དགོས་ཀྱི་རེད་ཟེར། དེ་འོ་འདི་ཡན་ང་ལ་ཡོད་ཟེར་ད། རང་འབྱོར་ལྔ་གི་ནང་འདི་ཡན་ང་དབང་པོ་ཀུན་ཚང་ཡིན། དེང་སང་ང་སྐལ་པ་བཟང་པོ་ཡིན། ཆོས་བྱེད་ཆོག་ས་རེད། དེང་སང་དེ་འདྲའི་སྐྱོན་མེད་པ་དེ་ལ་ད་དུང་དགའ་བ་སྒོམ་བྱས་ཆོས་བྱེད་དགོས་ཀྱི་རེད་བ། ད་དུང་ང་ཚོ་དེ་ལ་སེམས་ཁྲལ་ཡོད་མ་རེད། ཆོས་བྱེད་ཀྱི་མ་རེད། ད་དུང་གཡུག་ཞག་ཉན་གྱི་མ་རེད། ལྟ་གི་མ་རེད། འོ་དེ་འདྲའི་ཡོང་ཡ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་པ་ཡིན་ནའི་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད་ཟེར་གྱི་རེད། འོ་དེ་ཆུད་ཟོས་སུ་མ་བཏང་གསུང་དགོས་རེད། སྣོད་དུ་མི་རུང་བ་ཡིན། ལས་མཐའ་ལོག་པ། ད་ལས་མཐའ་ལ་ལོག་སོང་ན། ལས་མཐའ་ལོག་ཟེར་དུས་གང་ན། ལས་ཀྱི་མཐའ། ལས་ཀའི་ནང་ནས་སྡུག་ཤོས་དེ་སྐྱོ་ཤོས་དེ་མཐའ་མ་དེ། འོ་ལས་མཐའ་ལོག་ཟེར་ན་ཞེས་རྔོན་པ་དང་སྨད་འཚོང་མ་ལ་སོགས་པའི་རིགས་རྒྱུད་དུ་སྐྱེས་པ་ཟེར། དཔེར་ན་ཤན་པའི་རིགས་སུ་སྐྱེ་མཁན་དེ་དང་། ཡང་ན་རི་དྭགས་ཤིང་ནགས་དཀྱིལ་ལ་ཕྱིན་ནས་རི་དྭགས་ཁྱི་ར་རྒྱག་ག་འགྲོ་མཁན་རྔོན་པ་དེ་འདྲ་འདུག་བ། འོ་དེ་འདྲས་ལ་སྐྱེས་སོང་ན། དཔེར་ན་ངའི་ཨ་ཕ་དེ་རྔོན་པ་ཅིག་ཡིན་པས་ན། ང་དེ་ཁང་པ་དེའི་ནང་ལ་སྐྱེས་པས་ན། ང་བསོད་བདེ་སྐམ་པོ་རེད། ག་རེ་ཟེར་ན་རིགས་དམའ་བ་ཅིག་ལ་སྐྱེས་པ་རེད། རིགས་དམའ་བ་ཟེར་སྡིག་པ་བྱེད་མཁན་དེ་ལ་རིགས་དམའ་བ་རེད། ནང་པ་སངས་རྒྱས་ཆོས་ལ་རིགས་གཉིས་མ་གཏོགས་ཡོད་མ་རེད། རིགས་མཐོ་བ་གཅིག་དང་དམའ་བ་གཅིག་གཞན་རིགས་འདྲ་མ་འདྲ་མང་པོ་བརྩི་གི་མ་རེད། རིགས་མཐོ་བ་དེ་ག་གི་རེད། དགེ་བ་སྒྲུབ་མཁན་དེ་རིགས་མཐོ་བ་རེད། སྡིག་པ་བྱེད་མཁན་དེ་རིགས་དམའ་བ་རེད། འོ་དེ་ཡིན་ཙང་ད་དེ་འདྲའི་ནང་ལ་སྐྱེས་ན་རིགས་དམའ་བ་རེད་ཟེར་དུས་ལས་མཐའ་ལོག་པ་རེད་ད། དེ་འདྲའི་མི་ཚང་ལ་སྐྱེས་སོང་ནས་བསོད་བདེ་སྐམ་པོ་རེད་དེ། ལས་མཐའ་ལོག་པ་རྔོན་པ་དང་སྨད་འཚོང་མ་ལ་སོགས་པའི་རིགས་སུ་སྐྱེས་པ་ཡིན་ན། སྐྱེས་པས་ཟེར། ཆུང་ངུ་ནས་ལས་ཀྱི་མཐའ་ལོག་པའི་ལམ་དུ་ཞུགས་ཟེར་བ། ད་ཆུང་ཆུང་སྐབས་རང་ནས་ལམ་ལོག་པ་ཅིག་ལ་སླེབས་པ་རེད། མཐོང་ཡས་དེ་སྡུག་ག་ཅིག་མ་གཏོགས་མཐོང་ཡས་ཡོད་མ་རེད། ཨམ་ཅོག་ལ་གོ་ཡས་དེ་སྡུག་ག་ཅིག་མ་གཏོགས་གོ་ཡས་ཡོད་མ་རེད། ཨོ་རྒྱུ་མཚན་དེ་ཡི་ཕྱིར་ལས་མཐའ་ལོག་ལམ་ལོག་པ་དེ་འདྲས་སྐྱེས་པ་ནི་སོ་སོ་གི་ལས་ཀྱིས་བསགས་པའི་རྒྱུ་མཚན་ལ་ལྟོས་ནས་མི་ཚང་ག་པར་སྐྱེ་གི་ཡིན་མིན་སོ་སོ་ཚེ་སྔོན་མ་ལས་བསགས་མ་བསགས་འདི་ལ་རག་ལས་པ། ལམ་དུ་ཞུགས་པ་ལ་ཟེར་ཡང་དོན་དུ་སྒོ་གསུམ་ཆོས་བརྒྱད་ཀྱི་བྱ་བ་བྱེད་ཚེ་ལས་མཐའ་ལོག་ཟེར། ད་དེ་འདྲ་ལབ་ཡས་དེ་རྔོན་པའི་རིགས་སུ་སྐྱེ་བ་དང་ཤན་པའི་རིགས་སུ་སྐྱེ་བ་དང་སྨད་འཚོང་མའི་རིགས་སུ་སྐྱེ་བ་ལ་སོགས་པ་དེ་འདྲས་ཡིན་ན། དེ་འདྲས་ཀྱི་རིགས་ལ་སྐྱེས་པ་ཡིན་ན་དཔེ་མ་སྲིད་ད་ལས་མཐའ་ལོག་པ་རེད། གང་ཡིན་ཟེར་ན་སྐྱེས་མ་ཐག་ཏུ་ལམ་ལོག་པ་ཅིག་ནང་ལ་སྐྱེ་བ་རེད། མཐོང་ཡས་དེ་ལམ་ལོག་པ་ཞིག་མ་གཏོགས་མཐོང་ཡས་ཡོད་མ་རེད། འདི་རེད་དེ། ཡིན་ན་ཡང་འདིས་མ་ཚད་གཞན་དག་སོ་སོ་གི་ལུས་ངག་ཡིད་གསུམ་གྱི་ལས། སྡིག་པའི་ལས་བྱེད་ཚད་གང་པོ་འདི་ཐམས་ཅད་དེ་ལས་མཐའ་ལོག་པ་ཡིན་ཟེར་བ། ད་ཚང་མ་ཕར་བསྡུས་པས་ནི་དེ་རེད་དེ། དོན་དུ་སྒོ་གསུམ་ཆོས་བརྒྱད་ཀྱི་བྱ་བ་བྱེད་པ་ཟེར་བ་ནི་སྒོ་གསུམ་དེ་ལུས་ངག་ཡིད་གསུམ་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་མི་དགེ་བའི་ལས་བྱེད་ཀྱི་འདུག་ན་ཁྱེད་རང་ལས་མཐའ་ལོག་པའི་ལམ་ལ་ཞུགས་པ་རེད། འོ་དེ་འདྲ་ཞུགས་པ་ཡིན་དུས་གང་ན་དེའི་རྐྱེན་བྱས་ནས་དེ་ནི་ག་རེ་ཟེར་དགོས་རེད། དད་པ་སྐྱེ་ཡ་ཡོད་མ་རེད། སངས་རྒྱས་ཆོས་ཉམས་སུ་ལེན་ཡ་སྣོད་དང་ལྡན་པ་མ་རེད་གསུངས་ཏེ། ཞུགས་པ་ཡིན་པས་འདི་ལྟ་བུར་དེ་དང་པོ་མ་སྐྱེས་ཀྱང་། འདི་ལྟ་འདི་འདྲས་ཀྱི་ལས་ངན་པ་ཅིག་ནང་ལ་དང་པོ་ནི་ད་སྐྱེས་ཡོད་མ་རེད། ཕྱིས་སུ་འབྱུང་ཉེ་བ་ཡིན་པས་ཟེར། ད་སོ་སོ་སྐྱེ་ས་དེ་རྔོན་པའི་གི་ཁང་པ་ཅིག་ནང་ལ་མི་ཚང་ཅིག་ནང་ལ་སྐྱེས་ཡོད་མ་རེད། སྨད་འཚོང་མ་སོགས་འདི་འདྲའི་ནང་ལ་ཡང་སྐྱེས་ཡོད་མ་རེད། སེམས་ཅན་བསད་ས་ཤན་པའི་རིགས་དེ་འདྲའི་ནང་ལ་ཡང་སྐྱེས་ཡོད་མ་རེད། ཡང་ན་ལུས་ངག་ཡིད་གསུམ་དེ་དུས་དང་རྣམ་པ་ཀུན་ཏུ་སྡིག་པ་ཁོ་ན་བྱེད་མཁན་གྱི་མི་ཚང་ཞིག་ནང་ལ་སྐྱེས་ཡོད་མ་རེད། ད་སྐྱེས་མེད་དུས་གང་ལ་ཁྱེད་རང་ད་མི་ལུས་རིན་པོ་ཆེ་རེད་པས། རང་འབྱོར་ཚང་ཡོད་རེད་པས་ཟེར་ན། རང་འབྱོར་ཚང་མ་ཚང་ད་དུང་ངེས་པ་ཡོད་མ་རེད། དེ་འདྲའི་ནང་ལ་མ་སྐྱེས་པ་ཅིག་ཡག་པོ་ཅིག་ནང་ལ་སྐྱེས་པ་ཡིན་ནའི། འོ་དེའི་རྐྱེན་སྡུག་ཅག་འཕྲད་ཡོང་དུས་གང་ལ་ཁྱེད་རང་ལས་མཐའ་ལོག་པའི་ལམ་ལ་ཞུགས་པའི་ཉེན་ཁ་ཡོད་རེད་ད་ཟེར་བ་དེ། ལམ་ལོག་པ་ལ་ཞུགས་པའི། སྐྱེས་ཀྱང་ཕྱིས་སུ་འབྱུང་ཉེ་བ་ཡིན་པས་རང་རྒྱུད་དམ་པའི་ཆོས་ལ་མི་འགལ་བ་ཞིག་བྱེད་དགོས་ཏེ། དེང་སང་སོ་སོའི་གི་སེམས་འདི་དམ་པའི་ཆོས་དང་མི་འགལ་བ་ཞིག་སྒོ་གསུམ་གྱི་སྤྱོད་པ་ཐམས་ཅད་དམ་པའི་ཆོས་དང་མི་འགལ་བ་ཞིག་བྱེད་ཐུབ་པ་ལྟ་དགོས་རེད་གསུངས། དད་པའི་གནས། ད་དད་པའི་གནས་སངས་རྒྱས་དང་སངས་རྒྱས་ཆོས་དགེ་འདུན་ལ་སོགས་པ་དེ་ཚོ་ལ་དད་པ་སྐྱེ་དགོས་རེད་བ། ང་ཚོ་དད་པའི་གནས་དེ་ཚོ་ལ་དད་པའི་གནས་ལ་མ་དགའ་ནས་ཕྲག་དོག་བྱེད་མཁན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་དེ་འདྲས་ཀུན་ནས་བསླངས་ནས་སངས་རྒྱས་དེ་ཚོ་ལ་ཡང་སོ་སོས་ཕྲག་དོག་སྐྱེས་ཏེ་ང་རྒྱལ་བྱེད་དེ་འདྲས། འོ་དེ་འདྲས་ལུས་ལ་སྐྱེས་པ་ནི་དེ་ཡང་རང་འབྱོར་ཚང་ཡོད་མ་རེད། རང་ལ་འབྱོར་བ་ཡང་དག་པ་ཚང་ཡོད་མ་རེད། དེང་སང་དད་པའི་གནས་སངས་རྒྱས་དང་ཆོས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དེ་ཚོ་ལ་དེ་དད་པ་ཡང་དག་པ་བྱེད་ས་ཅིག་ལ་སྐྱེས་པ་ཡིན་ན་དེ་ཡང་རང་འབྱོར་རེད་དེ། དད་པའི་གནས་སངས་རྒྱས་ཀྱི་བསྟན་པ་ལ་མ་དད་ན་ནི། དད་པའི་གནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་ག་ནང་བཞིན་སངས་རྒྱས་ཆོས་དགེ་འདུན་ལ་སོགས་པ་དེ་ཚོ་ལ་མ་དད་ན་ནི་གཞན་འཇིག་རྟེན་ལྷ་ཀླུ་མཐུ་བོ་ཆེ་ལ་སོགས་པ་རྣམས་དང་ཕྱི་རོལ་མུ་སྟེགས་པའི་བསྟན་པ་སོགས་ལ་ཇི་ཙམ་དུ་དད་པར་བྱས་ཀྱང་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་པར་མི་ནུས་པས། རྒྱལ་བའི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཅན་ལ་རྒྱུ་མཚན་ཤེས་པའི་དད་པ་ཐོབ་པ་ནི་ཡང་དག་པའི་ཆོས་ཀྱི་སྣོད་མ་ནོར་བ་ཡིན་པས་རང་འབྱོར་ལྔ་ཡི་གཙོ་བོ་ཡིན་ནོ་ཟེར་ཏེ། རང་འབྱོར་ལྔ་དང་ནི་གཙོ་བོ་ཡག་ཤོས་འདི་དད་པའི་གནས་ལ་དད་པ་བྱེད་ཐུབ་པ་དགོས་ཀྱི་རེད། སངས་རྒྱས་ཀྱི་ཆོས་དང་། ད་ག་ནང་བཞིན་དེ་འཛིན་པར་བྱེད་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་དེ་ཚོ་ལ་དེ་ནི་དད་པ་བྱེད་ཐུབ་པ་དགོས་ཀྱི་རེད། དད་པ་བྱས་སོང་ན་ཁྱོད་རང་ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་འགྲོ་བའི་ལམ་ཡང་དག་ལ་འགྲོ་བའི་གི་སྣོད་དང་ལྡན་པ་ཡིན། ད་དེ་འདྲས་མེད་ན་ལྷ་དང་ཀླུ་དང་གདུག་པ་ཅན་ཞེད་སྣང་ཚ་པོ་སྟོབས་ཆེན་པོ་དེ་འདྲས་ཡོད་དེ་འགས་ཕྱི་རོལ་མུ་སྟེགས་པ་དང་བཅས་པ་དེ་འདྲས་ག་ཚོད་སྟོབས་ཆེན་པོ་ཡོད་པ་ཡིན་ན་ཡང་། ཐར་པ་ལ་འགྲོ་བའི་ལམ་ཡང་དག་པ་ཅིག་ཁོ་ལ་བསྟན་ཡོད་མ་རེད་གསུངས་ཏེ། དད་པའི་གནས་རེད་པས་མ་རེད། འོ་ཡ། ཇི་ཙམ་དུ་དད་པ་བྱས་ཀྱང་ཟེར་དུས་གང་ལ་མུ་སྟེགས་པ་དང་ལྷ་ཀླུ་ལ་སོགས་པའི་མཐུ་བོ་ཆེ་ག་ཚོད་ཡོད་པ་ཡིན་ན་ཁོང་ཚོ་དད་པ་བྱེད་པའི་ཁུལ་བྱས་པ་ཡིན་ན་ཡང་ཁོང་ཚོ་ལ། དེ་ཁོང་ཚོས་ཀྱི་ལྷ་དེ་ཚོ་འཇིག་རྟེན་པའི་ལྷ་ཅིག་ལ་ངས་དད་པ་མང་པོ་བྱས་པ་ཡིན་ན་ང་འཁོར་བའི་མཐའ་ནས་ཡར་ཐར་ཡས་ཀྱི་ཐབས་ཤེས་ཡོད་རེད་པས། ཡོད་མ་རེད། འཁོར་བ་ལས་སྐྱབས་ཐུབ་རེད་པས། སྐྱབས་ཐུབ་མ་རེད། རྒྱུ་མཚན་དེའི་ཕྱིར་ང་ཚོ་སྐྱབས་འགྲོ་སེམས་བསྐྱེད། ཕྱི་པ་ནང་པ་ཁྱད་པར་ག་རེ་བཞག་གི་ཡིན་པ་ཟེར་སོང་ན། ཕྱི་པ་ནང་པ་སྐྱབས་འགྲོའི་ཁྱད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་ལྟར་དུ་བྱས་པ་ཡིན་ན་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་གསུངས་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ལ་སྐྱབས་སུ་འགྲོ་མཁན་དེ་ལ་ནང་པ། དེ་གསུམ་ལ་སྐྱབས་སུ་མི་འགྲོ་མཁན་དེ་ལ་ཕྱི་པ། འདི་སྤྱིར་བཏང་སྒོ་ནས་བསམ་བློ་ཞེ་དྲག་མ་བཏང་བའི་སྒོ་ནས་འདི་རེ་བའི་བདེན་པ་རེད། ད་བསམ་བློ་མང་པོ་བཏང་གི་ན་འདི་གཅིག་པོ་གི་སྒོ་ནས་ནང་པ་སངས་རྒྱས་གྲུབ་ཐུབ་མ་རེད་ད། ལྟ་བའི་ཁྱད་པར་ཡོད་རེད། སྒོམ་པའི་ཁྱད་པར་ཡོད་རེད། སྤྱོད་པའི་ཁྱད་པར་ཡོད་རེད། འབྲས་བུའི་ཁྱད་པར་ཡོད་རེད། ལྟ་སྒོམ་སྤྱོད་འབྲས་བུ་དང་བཅས་པ། དེའི་ཁྱད་པར་དེ་གས་དེ་ཆ་ཚང་པ་ཁྱད་པར་མ་འདྲ་བ་ཚང་མ་བཞག་ཡ་ཡོད་རེད། འབྲས་བུ་དེ་ཁྱད་པར་ག་རེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་ཡོད་དེ་འདྲ་རེད། ནང་པ་རེད། ཕྱི་རོལ་པ་ལ་དེ་ཐོབ་ཡ་ཡོད་མ་རེད། སྒོམ་པ་དེ་ག་རེ། སྒོམ་པ་དེ་ང་ཚོས་གཙོ་བོ་བསམ་བཏང་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་སྒོམ་དགོས་ཀྱི་རེད། སྤྱོད་པ་དེ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཚུངས་པ་དགོས་ཀྱི་རེད། ལྟ་སྒོམ་སྤྱོད་གསུམ་ཟེར། འོ་འདི་ཡོད་དེ་འདྲ་དེ་ཚོ་ནང་པ་རེད། ད་འདི་མེད་དེ་འདྲ་དེ་ཚོ་ཕྱི་པ་རེད། དེ་ནི་བླ་མ་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་མཁན་དེ་ནང་པ་རེད། འདི་ཡང་རེད། སྐྱབས་འགྲོ་ཡང་གཅིག་རེད་དེ། ཡིན་ནའི་སྐྱབས་འགྲོ་གཅིག་པོ་གི་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཟེར་རེད། སྤྱིར་བཏང་གི་སྒོ་ནས་ནང་པ་ལ་དང་པོ་ཞུ་དུས་གང་ལ་སྐྱབས་འགྲོའི་སྡོམ་པ་གནང་གི་འདུག་བ། འོ་དེ་འདྲས་འཇིག་རྟེན་མི་སྣང་བ་གང་ཡང་མི་ཤེས་མཁན་ཚོ་ལ་ཡིན་ན་སྐྱབས་འགྲོ་གཅིག་པོ་ཞིག་གསུངས་སོང་ན་ད་ནང་པ་ཟེར་ལབ་ཙམ་རེད་མ་གཏོགས་ནང་པ་ངོ་མ་ད་དུང་ཆགས་ཡོད་མ་རེད་ད། འོ་གང་ལྟར་ཡང་ཁྱད་མི་འདུག་དད་པའི་གནས་དེ་ཚོ་ལ་ཡང་དག་པ་ལ་དད་པ་མ་བྱས་ན་ལྷ་དང་ཀླུ་དང་གནོད་སྦྱིན་དང་དྲེགས་པ་ཆེན་པོ་སྟོབས་ཆེན་པོ་ད་ག་ནང་བཞིན་ཕྱི་རོལ་མུ་སྟེགས་པ་ལ་སོགས་པ་དེ་ཚོ་ལ་དད་པ་བྱེད་ཀྱི་ན། འོ་དེ་དད་པ་ག་ཚོད་བྱས་པ་ཡིན་ནའི་འཁོར་བ་ལས་སྐྱབས་ཐུབ་ཀྱི་མ་རེད་ད། གང་ཡིན་ཟེར་ན་ཁོ་རང་ཚོ་འཁོར་བའི་ནང་ལ་ལྷུང་བསྡད་ཡོད། སྡུག་བསྔལ་ལས་སྐྱོབ་པར་མི་ནུས་པས་རྒྱལ་བའི་བསྟན་པ་ལུང་དང་རྟོགས་པའི་བདག་ཉིད་ཅན་ལ་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་ཐོབ་དགོས་ཀྱི་རེད། རྒྱལ་བའི་བསྟན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ཚུར་བསྡུས་པ་ཡིན་ན་ལུང་སྡེ་སྣོད་གསུམ་དང་རྟོགས་པ་བསླབ་པ་གསུམ་གྱི་ནང་ལ་བསྡུས་པ་རེད། ལུང་རྟོགས་གཉིས་ཟེར་གྱི་འདུག་ཨ། ད་འདི་སེམས་ལ་ཞུ་བ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ལུང་སྡེ་སྣོད་གསུམ། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན་ཚུལ་ཁྲིམས་ཀྱི་བསླབ་པ། རྟོགས་པ་བསླབ་པ་གསུམ་ཟེར་ནས་འདུལ་བའི་སྡེ་སྣོད་ནང་ལ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་ཡོད་གཙོ་བོ་དེ། མདོ་སྡེའི་སྡེ་སྣོད་ནང་ལ་ག་རེ་གསུངས་ཡོད་རེད། ཏིང་ངེ་འཛིན་གྱི་བསླབ་པ་གསུངས་ཡོད་རེད། ཨོ་ཡ། མངོན་པའི་སྡེ་སྣོད་ནང་ལ་ག་རེ་ཤེས་རབ་ཀྱི་བསླབ་པ་གསུངས་ཡོད་རེད། ཟེར་དུས་ལུང་སྡེ་སྣོད་གསུམ་ལ། སློབ་པ་བསླབ་གཉེར་བྱེད་མཁན་སློབ་སྦྱོང་བྱེད་མཁན། རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་བྱེད་མཁན། འོ་དེ་གཉིས་ཡོད་ན་བཤད་གྲྭ་དང་སྒྲུབ་གྲྭ་གཉིས། ལུང་སྡེ་སྣོད་གསུམ་ལ་སློབ་པ་བསླབ་གཉེར་བྱེད་མཁན་དེ་བཤད་གྲྭ་རེད། འོ་རྟོགས་པ་བསླབ་པ་གསུམ་ལ་ཉམས་ལེན་བྱེད་མཁན་དེ་སྒྲུབ་གྲྭ་རེད། བཤད་སྒྲུབ་གཉིས་ཡོད་ན་སངས་རྒྱས་བསྟན་པ་ཡོད་རེད། དེང་སང་ད་དེ་རིང་སང་སངས་རྒྱས་བསྟན་པ་གནས་འདུག་གས་ཟེར་ན་གནས་ཡོད་རེད། རྒྱུ་མཚན་ཅི་རེད། བཤད་གྲྭ་འདུག་སྒྲུབ་གྲྭ་འདུག་དེ་རེད་ད། བཤད་སྒྲུབ་གཉིས་ཡོད་ན་སངས་རྒྱས་བསྟན་པ་གནས་ཡོད་རེད། དེ་གཉིས་མེད་ན་སངས་རྒྱས་བསྟན་པ་གནས་ཡོད་མ་རེད། ད་རྒྱན་དྲུག་མཆོག་གཉིས་ཀྱི་ནང་ནས་སློབ་དཔོན་དབྱིག་གཉེན་གྱིས་བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་ཡིན། དེ་འཛིན་བྱེད་པ་སྨྲ་ཤེས་པ། སྒྲུབ་པར་བྱེད་པ་ཁོ་ན་ཡིན་ཟེར་ཚིགས་བཅད་ཡོད་པ། འོ་འདི་གི་པྲུབ་ཅིག་ཡོད་དེ། དེང་སང་རེད་རེད་དོ། དེ་ཚོ་ལུང་རྟོགས་གཉིས་ཀྱི་བསྟན་པ་རྒྱུ་མཚན་ཤེས་པའི་སྒོ་ནས་དད་པ་ཐོབ་པ་ནི་ཡང་དག་པའི་ཆོས་ཀྱི་སྣོད་མ་ནོར་བ་ཡིན། འོ་ད་ཡང་དག་པའི་ཆོས་སོ་སོ་དེ་ཆོས་ཉམས་ལེན་བྱེད་ས། ཆོས་ཞུ་ས། ཆོས་སློབ་སྦྱོང་བསླབ་པ་བསླབ་གཉེར་བྱེད་མཁན་སྣོད་དང་ལྡན་པ་ཅིག་འོ་དེ་དུས་ཆགས་ཀྱི་རེད་གསུངས་པ་རེད། འོ་འདི་ཡིན་ཙང་འདི་ལྔ་པོ་དེ་རང་འབྱོར་ལྔ་གི་ནང་ནས་ད་གཙོ་བོ་དེ་འདི་རེད་དོ། དད་པའི་གནས་ལ་དད་པ་བྱེད་དགོས་ཀྱི་འདུག་ཨ། མི་ཕྱེད་པའི་དད་པ་སྐྱེ་དགོས་རང་གི་རྒྱུད་ལ། འདིའི་ཕྱིར་ད་འདི་རང་འབྱོར་ལྔ་རེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།